ཁ་སྟོང་པ་ལག་པ་སྟོང་པ་ཙམ་མ་ཡིན་པ། ཨ་ནི་ཅིག་དོན་དག་ཡོད། ལག་ལེན་ལ་ཅིག་ཞལ་ནས་ཞུས་པ་ནང་བཞིན་ཅིག་ཡོད་པ་དེ་སྟོན་ཡག་དང་། དེ་འདྲའི་ཅིག་གི་ཐོག་ནས་ལག་ལེན་གྱི་ཐོག་ནས་ཡང་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞེས་བྱས་ནས་ཞུ་དགོས་དུས་སྒང་ལ། མཎྜལ་ཕུལ་བའི་ཐོག་ནས་གསོལ་བ་བཏབ་ཡ་དེ་བྱེད་ཀྱི་ཡོད་རེད། ཐོག་མ་འདི་ལ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ཁ་སང་བརྟན་བཞུགས་ཀྱི་སྐོར་ལ་འགྲེལ་བཤད་ཅིག་རྒྱག་རོགས་གྱིས། ད་ག་ནང་བཞིན་བརྟན་བཞུགས་ཀྱི་ནང་ལ་ཡང་ད་དོན་དག་གཙོ་བོ་ག་རེ་ཡོད་པ་དང་། ད་ག་ནང་བཞིན་བརྟན་བཞུགས་ཀྱི་སྐབས་སུ་ཅིག་མཎྜལ་ཕུལ་ཡ་དང་། མཎྜལ་གྱི་བཤད་པ་སྐྱོན་ཡ་དང་། ད་ག་ནང་བཞིན་གྱི་འབུལ་བ་དེ་འདྲས་འབུལ་དངོས་དེ་འདྲ་མང་པོ་ཅིག་ཕུལ་གྱི་འདུག་ད་དེ་ཚོའི་སྐོར་ལ་ག་འདྲ་ག་འདྲ་ཡིན་ནམ་ཞེས་བྱས་ནས་ཁ་སང་བཀའ་འདྲི་འདུག་ཟེར་བཞིན་ཕེབས་ཀྱི་འདུག་ད་དེ་ཡིན་དུས་སྒང་ལ་བརྟན་བཞུགས་ཀྱི་སྐོར་ལ་ད་བསྡུས་བསྡུས་ཀྱི་སྙན་སེང་ཞུ་ཡ་དེ་ལ། ད་སྤྱི་བཏང་ནས་བརྟན་བཞུགས་ཟེར་ཡ་དེ་བརྟན་བཞུགས་ཡོང་ཡག་གི་ད་རྒྱབ་ལོགས་ཀྱི་གནས་ཚུལ་བཟོ་འདྲ་དེ་ག་འདྲས་སེ་བྱས་ནས་བརྟན་བཞུགས་ཕུལ་ཡག་གི་ཆོ་ག་དང་ལམ་ལུགས་དེ་བྱུང་བ་རེད་ཟེར་བྱས་ནས་ཞུས་པ་ཡིན་ན། ད་རྩ་བའི་བརྟན་བཞུགས་བརྟན་བཞུགས་ཟེར་བྱས་ལབ་དུས་ཁོ་ཚིག་ཁོ་རང་གི་ནང་ལོགས་ལ་ཡོད་པ་ནང་བཞིན་བརྟན་བཞུགས་ཟེར་བྱས་ནས་ཡིག་འབྲུ་གཉིས་ཡོད་པ་ནང་བཞིན། བརྟན་བཞུགས་ཕུལ་སའི་ཡུལ་ད་རྩ་བའི་བླ་མ་གང་དང་གང་ཡིན་པ་ཡིན་ན་རེད། ད་ཁོང་རྣམ་པ་ཚོ་ལ་སྐུ་ཚེ་ཞབས་པད་བརྟན་རོགས་གནང་། སྐུ་ཚེ་བརྟན་པར་བཞུགས་རོགས་གནང་ཞེས་བྱས་ནས་ཞུ་ཡ་དང་། དེ་འདྲའི་གི་གསོལ་བ་བཏབ་ཡ་ཅིག་ལ་ཨ་ནི་བརྟན་བཞུགས་ཞེས་བྱས་ནས་ཁོ་ཚིག་ཁོ་རང་གི་དོན་དག་དེ་དེ་འདྲ་བོ་ཅིག་རེད། དོན་དག་གཙོ་བོ་ཡང་དེ་འདྲ་འདྲ་བོ་ཅིག་སྒང་ལ་བབས་ཀྱི་ཡོད་རེད། ད་འདི་དེ་འདྲའི་གི་ཅིག་བརྟན་བཞུགས་ཕུལ་ཡ་དང་བརྟན་པར་བཞུགས་རོགས་གནང་ཞེས་བྱས་ནས་གསོལ་བ་བཏབ་དགོས་ཡ་གི་གནས་སྟངས་དེ་ག་འདྲས་སེ་བྱུང་བ་རེད་ཞུས་པ་ཡིན་ན། ད་རྩ་བའི་གི་འབྱུང་ཁུངས་དེ་ད་ནང་པའི་གཞུང་གི་ནང་ལོགས་ལ་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ད་འཇིག་རྟེན་གྱི་ཁམས་སུ་བྱོན་བྱས་བྱས་ནས་དགུང་ལོ་བརྒྱད་ཅུ་གྱ་གྲངས་ཅིག་བཞུགས་ཡོད་རེད། དེའི་རྗེས་ལ་སྐུ་མྱ་ངན་ལས་འདས་བྱས་བྱས་ནས་ད་འཇིག་རྟེན་ཁམས་སུ་ཞལ་དངོས་སུ་མཇལ་ཡ་དེ་མེད་པ་ཆགས་ཡོད་རེད། ད་དེའི་གི་རྣམ་པར་ཐར་པ་དེ་འདུག་གསུངས་ཡོང་དུས་སྒང་ལ། སངས་རྒྱས་བཅོམ་ལྡན་འདས་སྤྱི་བཏང་འཇིག་རྟེན་གྱི་ཁམས་སུ་ཅིག་སྐུ་ཚེ་རིང་པོ་དགུང་ལོ་80་ལྷག་དེ་ལས་ལྷག་པ་ཡིན། རིང་པོ་བྱས་བྱས་ནས་མུ་མཐུད་ནས་བཞུགས་ཐུབ་ཡ་ཅིག་ཡོང་རྒྱུ་ཡོད་པ་གང་ཞིག་ཅིག་ལ། ཨ་ནི་བརྟན་བཞུགས་མ་ཕུལ་རྐྱེན་བྱས་བྱས་ནས་བརྟན་པར་བཞུགས་རོགས་གནང་ཟེར་བྱས་ནས་གསོལ་བ་བཏབ་ཡ་དང་དེ་འདྲའི་མ་བྱུང་བའི་རྐྱེན་བྱས་བྱས་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དེ་མུ་མཐུད་ནས་བཞུགས་ཡ་དེ་བྱུང་ཡོད་མ་རེད་ཟེར་བྱས་ནས་རྣམ་ཐར་ནང་ལོགས་དེ་གསུང་གི་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ལ་དགུང་ལོ་80་གྱ་གྲངས་དེ་འདྲ་ཕེབས་པའི་སྐབས་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་གྲལ་ཞབས་ཞུ་མཁན་ཚོའི་ངོས་ནས། དེའི་ནང་ནས་ད་ཞབས་གྲལ་གྱི་ནང་ལོགས་ལ་གཙོ་བོ་ཀུན་དགའ་བོ་ལྟ་བུ། ཁོང་རྣམ་པ་ཚོས་ད་ཕྱི་ནང་གི་འགལ་རྐྱེན་གྱི་གཞན་དབང་དུ་གྱུར་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་བྱས་ནས་ཞུ་ཡ་མ་བྱུང་བ་རེད། དེའི་རྐྱེན་བྱས་བྱས་ནས་ནི་སངས་རྒྱས་སྐུ་མྱ་ངན་ལས་འདས་དེ། དེ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནང་ཆེན་རྣམ་ཐར་ནང་ལོགས་ལ་ཡོངས་གྲགས་དེ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ། ད་སྐྱེ་འགྲོའི་བདེ་དོན་གྱི་ཆེད་དུ་བསམ་བཞིན་དུ་འཁོར་བའི་གནས་སུ་ད་སྐྱེ་བ་བཟུང་བྱས་བྱས་ནས་བསམ་བཞིན་དུ་ཕེབས་མཁན་གྱི་བླ་མ་སྐྱེས་བུ་དམ་པ་ཚོ་ལ་བརྟན་པར་བཞུགས་རོགས་གནང་ཟེར་བཞིན་གསོལ་བ་བཏབ་དགོས་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་བརྟན་བཞུགས་ཡོང་ཡག་གི་ཐོག་མའི་གི་རྐྱེན་བཟོ་འདྲ་དེ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ཐོག་མའི་ཆ་ལ་ད་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་གྱི་དེ་འདྲའི་གི་གསོལ་བ་འདེབས་ཡ་དེ་ད་དེ་འདྲའི་བཟོ་འདྲ་ཅིག་མ་གཏོགས་ད་ལྟའི་གི་བརྟན་བཞུགས་ཀྱི་ལམ་ལུགས་བཟོ་འདྲ་ད་ཆོ་ག་དང་གྲ་རྒྱས་པོ་བྱས་བྱས་ནས་ཆགས་ཡ་དེ་ཕལ་ཆེར་ཡོད་ཀྱི་མ་རེད། ད་རིམ་པས་རིམ་པས་ད་བརྟན་བཞུགས་དེ་ཡང་གསོལ་བ་བཏབ་ཡ་དུ་ངག་ཐོག་ནས་གསོལ་བ་བཏབ་ཡ་དེ་འདྲ་ཙམ་མ་ཡིན་པ་བརྟན་བཞུགས་ཕུལ་ཡ་དེ་ཡང་ཁོ་གྲ་རྒྱས་པོ་བཟོ་འདྲ་ཆགས་བྱས་བྱས་ནས་ཁོ་རང་ཁོ་རང་ལ་འགྲོ་ལུགས་འགྲོ་སྟངས་དང་ཆོ་གའི་གི་འགྲོ་སྟངས་རིམ་པ་འགྲོ་སྟངས་ཆ་ཚང་ཡོད་དེ་ངས་དེ་འདྲའི་ཅིག་ད་ཆགས་ཡོད་རེད། ད་དེ་ད་ལྟའི་གནས་སྐབས་ལ་ད་དེ་འདྲའི་གི་རིམ་པ་དེ་ཁོ་ལག་ལེན་དུ་བསྟར་བཞིན་པ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་རྩ་བའི་བརྟན་བཞུགས་ཡོང་ཡ་གི་རྐྱེན་རྩ་བཟོ་འདྲ་གཞི་བཟོ་འདྲ་དེ་དེ་འདྲ་ཞིག་རེད། ད་ད་ལྟའི་གནས་སྐབས་ལ་ང་རང་ཚོ་བརྟན་བཞུགས་ཕུལ་བའི་ཁ་ཐོག་ལ་བརྟན་བཞུགས་ཀྱི་འགྲོ་སྟངས་དེ་ག་འདྲ་འདྲ་པོ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། སྤྱི་བཏང་ད་བརྟན་བཞུགས་ཀྱི་དགོས་དོན་གཙོ་བོ་དེ་ད་གོང་དུ་ཞུས་པ་ནང་བཞིན་གྱི་དོན་དག་གཙོ་བོ་དེ། བསམ་བཞིན་དུ་འཁོར་བའི་གནས་སུ་ཕེབས་ནས་སེམས་ཅན་གྱི་དོན་མཛད་མཁན་གྱི་བླ་མ་སྐྱེས་བུ་དམ་པ་སུ་དང་སུ་ཡིན་ན་རེད། ད་ང་རང་ཚོ་ད་ལྟའི་གནས་སྐབས་ལ་བརྟན་བཞུགས་ཕུལ་དེ་གཙོ་བོ་ད་འདི་བཞུགས་སྒར་ལ་ཕུལ་ཡ་དེ་ཡིད་བཞིན་ནོར་བུ་ལ་བརྟན་བཞུགས་ཕུལ་ཡ་འདུག་སེ་ཆགས་བསྡད་ཡོད་རེད། ད་ ད་དེས་མཚོན་པའི་གསང་ཞིང་དང་སྲིད་པ་གསུམ་པའི་སྐྱེས་བུ་དམ་པ་སུ་ལ་བརྟན་བཞུགས་ཕུལ་བ་ཡིན་ན་རེད། བརྟན་བཞུགས་ཕུལ་བའི་སྐབས་ལ་ད་དོན་དག་གཙོ་བོ་དེ་ཅིག་རེད། དེ་ཅིག་ཞུས་ན་བསམ་དེ་དྲན་སོང་། ད་ཆོ་གའི་གི་འགྲོ་སྟངས་དེ་མར་འོག་ལ་བསྡུས་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་ཅིག་ཡིན། ད་བརྟན་བཞུགས་ཀྱི་ཁ་ཐོག་དེ་ལ་གཙོ་བོ་དེ་གང་ལྟར་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་བརྟན་བཞུགས་ཕུལ་དགོས་ཀྱི་ཡོད་རེད། བརྟན་བཞུགས་ཕུལ་ཡས་ཀྱི་དགོས་པ་གཙོ་བོ་དེ་ཡང་ད་ག་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་བརྟན་བཞུགས་ཕུལ་ཡས་དེ་ཁོ་དགོས་པ་གཙོ་བོ་བརྟན་བཞུགས་ཁོ་རང་གི་དགོས་པ་གཙོ་བོ་ག་རེ་ཡིན་པ་དེ་ད་ག་རང་ཡོང་ཐུབ་ཡ་དང་། དེ་ད་ག་རང་སྒང་ལ་ཤུགས་རྒྱག་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་མ་གཏོགས་པའི་བརྟན་བཞུགས་ཕུལ་ཡ་དེ་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་ཆགས། བྱེད་སྒོ་གནང་སོང་བཟོ་འདྲ་སྤྱི་བཏང་གི་བྱེད་སྒོ་བཟོ་འདྲ་ཆ་རྐྱེན་གྱི་བྱེད་སྒོ་བཟོ་འདྲ་དེ་འདྲ་ཅིག་ཆགས། ཨ་ནི་དེ་ཙམ་མ་ཟད་པའི་ཡང་གཞན་དག་དེ་འདྲའི་དམིགས་ཡུལ་ཡོད་པ་བཟོ་འདྲ་ད་ལ་སོགས་པ་སྣ་ཚོགས་ཡོང་སྲིད་རོ། དེ་འདྲའི་བྱུང་པ་ཡིན་ན་ཁོ་བརྟན་བཞུགས་ཀྱི་རྩ་བའི་གི་དགོས་དོན་དེ་མ་ཚང་གི་བཟོ་འདྲ་ཞིག་རེད། བྱས་ཙང་དེ་ཡིན་དུས་བླ་མ་གང་དང་གང་ཡིན་ན་རེད། དེ་དང་དེ་ལ་བརྟན་བཞུགས་ཕུལ་དུས་སྒང་ལ་གཙོ་བོ་དེ་སྐུ་ཚེ་ཞབས་པད་བརྟན་ཡག་གི་དོན་དག་ད་ག་རང་སྒང་ལ་དམིགས་བྱས་བྱས་ནས་ད་ག་རང་ཡོང་ཡག་གི་ཆེད་དུ་ཕུལ་དགོས་ཡ་དེ་སྐབས་བབ་ཀྱི་དགོས་པ་གཙོ་བོ་དེ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་སྒང་ལ་བརྟན་བཞུགས་ཀྱི་སྐབས་སུ་གཙོ་བོ་དེ་སྐུ་ཚེ་ཞབས་པད་བརྟན་ཡག་དེ་བྱེད་དགོས་དུས་སྒང་ལ་དེ་བྱེད་པའི་རིམ་པའི་ནང་ལོགས་ལ་དོན་དག་གཙོ་བོ་དེ་ག་རེ་ཡོད་རེད་ཞུས་ན། ད་དོན་དག་ཚུར་བསྡུས་ནས་ཞུས་པ་ཡིན་ན་གཙོ་བོ་དེ་འདི་བྱས་འབྲས་དེ་ཆགས་ཀྱི་རེད་བསམ་གྱི་འདུག་ད་བླ་མ་སྐྱེས་ཆེན་དམ་པ་ཁོང་རྣམ་པ་ཚོ་ངེས་པ་དོན་ལ་སངས་རྒྱས་སྐུ་ལོན་པ་ཡིན་ན་རེད། ག་འདྲ་ཅིག་ཡིན་པ་ཡིན་ན་རེད། བྱང་ཆུབ་སེམས་དཔའི་རྣམ་སྤྲུལ་དེ་འདྲ་ཅིག་ཡིན་པ་ཡིན་ན་རེད། གང་ལྟར་ང་རང་ཚོ་ཐ་མལ་པ་མི་ཡི་རྣམ་པ་བསྟན་བྱས་བྱས་ནས་ཕེབས་ཡོད་པ་ཡིན་དུས་སྒང་ལ། ད་ཁོང་རྣམ་པ་ཚོ་ཡང་ཐ་མལ་པའི་ད་ཤ་ཁྲག་གི་ཕུང་པོ་འདི་བཞེས་ནས་ཕེབས་ཡོད་དུས་སྒང་ལ། ད་ཁོང་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ཐོག་མ་ད་གཙོ་བོ་བྱེད་དགོས་ཡ་དེ་ལ། ནམ་རྒྱུན་བརྟན་བཞུགས་ཀྱི་རིམ་པའི་ནང་ལོགས་ལ་དོན་དག་གཙོ་ཆེ་བ་དེ་འདི་དང་འདི་ཐོན་གྱི་ཡོད་རེད། དང་པོ་དེ་ལ། བླ་མ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ། རྫས་དང་། སྔགས་དང་། ཏིང་ངེ་འཛིན་གསུམ་གྱི་སྒོ་ནས་བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཐབས་ཤེས་བྱེད་ཡག་ད་རྫས་ཟེར་ལབ་ཡོང་དུས་སྒང་ལ་སྐུ་ཚེ་ཞབས་པད་བརྟན་ཡག་གི་ཚིག་གི་རྫས། ད་ཚིག་གི་རྫས་ཟེར་ལབ་ཡོང་དུས་སྒང་ལ་ང་ཚོ་ད་ལྟ་ཅིག་སྐུ་ཚེ་རིང་པོ་བཞུགས་ཡག་གི་ཅིག་སྨན་ལ་སོགས་པ་དང་། ད་དེ་འདྲའི་གི་ཕྱི་ཡི་མཐུན་རྐྱེན་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཚོ་གྲས་དེ་ཕུལ་ཡག་ལ་སོགས་པ། ད་དེ་འདྲའི་གི་རྫས་དམིགས་བསལ་དེ་འདྲའི་སྒྲུབ་བྱས་བྱས་ནས་ཕུལ་ཡག་ད་འདི་རྫས་ཀྱི་སྒོ་ནས། ད་ནང་བཞིན་སྔགས་ལ་བརྟེན་ནས་སྔགས་ཁྱད་པར་ཅན་དེ་འདྲ་བཟླས་བྱས་བྱས་ནས། སྔགས་བགྲངས་པའི་ཁ་ཐོག་དེ་ལ་སྔགས་བགྲངས་པའི་གནས་སྐབས་ཀྱི་དམིགས་པ་བྱེད་དགོས། དེ་རྗེས་གྲས་དེ་ཁོ་ཆོ་གའི་ནང་ལོགས་ལ་ཡོད་པ་ནང་བཞིན་བསམ་བློ་བཏང་བྱས་བྱས་ནས། སྒོམ་རྒྱག་བྱས་བྱས་ནས་སྔགས་བགྲངས་པ་ཡིན་ན་སྔགས་ཀྱི་ནུས་པ་དེ་འདྲའི་དམིགས་བསལ་ཅིག་ཐོན་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་ཚིག་སྒྲུབ་བྱེད་ཡག་ད་ཡང་ཏིང་ངེ་འཛིན་གྱི་སྒོ་ནས། ཏིང་ངེ་འཛིན་ཟེར་ལབ་ཡོང་དུས་སྒང་ལ་ཅིག་ལྷ་ཡི་རྣལ་འབྱོར་དང་ཡི་དམ་གྱི་ལྷ། ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལྟ་བུའི་སྒོ་ནས་ཚིག་སྒྲུབ་བྱས་པ་ཡིན་ན། ལྷ་ཡི་རྣལ་འབྱོར་དེ་ཡག་པོ་ཅིག་སྒོམ་བྱས་བྱས་ནས། ད་ཆོ་གའི་ནང་ལོགས་ལ་སྒོམ་པའི་རིམ་པ་ཡོད་རེད། ཚིག་སྒྲུབ་དང་འབྲེལ་བའི་ལྷ་ཡི་རྣལ་འབྱོར་སྒོམ་པའི་རིམ་པ་དེ་དཔེ་ཆའི་ནང་ལོགས་ག་འདྲ་ཡོད་པ་ནང་བཞིན་རིམ་པ་དེ་རྗེས་གྲས་དེ་ཡག་པོ་ལྷ་ཡི་རྣལ་འབྱོར་བརྟན་པོ་གསལ་པོ་གསལ་སྣང་ཡག་པོ་ཡོད་པ་དེ་འདྲའི་ཅིག་གི་ཐོག་ནས་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་གི་ཚིག་སྒྲུབ་བྱེད་ཡག་དེ་གསུམ་དེ་ད་གཙོ་གནད་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེའི་རྗེས་དེ་ལ། བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཅིག་རྫས་དང་སྔགས་དང་ཏིང་ངེ་འཛིན་གྱི་སྒོ་ནས་སྐུ་ཚེ་ཞབས་པད་བརྟན་ཡག་དེ་བྱས་པ། དེའི་ཐོག་ནས་ད་གལ་ཆེ་བ་ཅིག་དེ་དེ་རེད། སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་གྱི་གསོལ་བ་བཏབ་ཡག་དེ་རེད། ད་གསོལ་བ་བཏབ་དུས་སྒང་ལ་གསོལ་བ་བཏབ་ཡག་དེ་ལག་པ་སྟོང་པ་ཅིག་དང་ཁ་སྟོང་པ་ཅིག་གི་ཐོག་ནས་གསོལ་བ་བཏབ་ཡག་དེ། ཁོ་ཞལ་ནས་གསུང་ཡག་དེ་དང་ལག་ལེན་ཐོག་ནས་བྱས་ནི་པོ་དེ་རྒྱབ་འགལ་བཟོ་འདྲ་ཆགས་པ་ཡིན་ན། ཡང་ན་ཚིག་སྟོང་པ་བཟོ་འདྲ་ཆགས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་བྱས་ནས་གསོལ་བ་བཏབ་ཡག་དེ་ཁ་སྟོང་པ་ལག་པ་སྟོང་པ་ཙམ་མ་ཡིན་པ། ཨ་ནི་ཅིག་དོན་དག་ཡོད། ལག་ལེན་ལ་ཅིག་ཞལ་ནས་ཞུས་པ་ནང་བཞིན་ཅིག་ཡོད་པ་དེ་སྟོན་ཡག་དང་། དེ་འདྲའི་ཅིག་གི་ཐོག་ནས་ལག་ལེན་གྱི་ཐོག་ནས་ཡང་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་བྱས་ནས་ཞུ་དགོས་དུས་སྒང་ལ། མཎྜལ་ཕུལ་བའི་ཐོག་ནས་གསོལ་བ་བཏབ་ཡག་དེ་བྱེད་ཀྱི་ཡོད་རེད། ད་མཎྜལ་ཕུལ་བའི་ཐོག་ནས་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་བྱས་ནས་ཞུ་ཡག་དེ་ཕྱོགས་གཅིག་ནས་ཁ་སྟོང་པ་མ་ཡིན་པ་ལག་པ་སྟོང་པ་མ་ཡིན་པའི་ཐོག་ནས་གསོལ་བ་བཏབ་ཀྱི་ཡོད་རེད། ཕྱོགས་གཅིག་ནས་དོན་དག་གལ་ཆེན་པོ་ཅིག་མཎྜལ་ཕུལ་ཡག་དེ་གལ་ཆེན་པོ་ག་འདྲ་ཆགས་ཡོང་གི་ཡོད་རེད་ཞུས་ན། སྡོམ་བྱས་ནས་ཞུས་པ་ཡིན་ན། སྤྱིར་བཏང་གི་འགྲོ་བའི་བདེ་སྐྱིད་དེ་སངས་རྒྱས་ཀྱི་བསྟན་པ་ལ་རག་ལས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཟེར་དེ་བླ་མ་སྐྱེས་ཆེན་དམ་པ་ཚོ་ལ་ཐུག་བསྡད་ཡོད་རེད། ད་མདོར་བསྡུས་ན་འགྲོ་བའི་བདེ་སྐྱིད་ཀྱི་རྩ་བ་དེ་ཡིད་བཞིན་ནོར་བུ་དང་བླ་མ་གསང་ཞིང་དང་སྲིད་པ་གསུམ་པའི་སྐྱེས་བུ་དམ་པ་ཁོང་རྣམ་པ་ཚོ་ལ་ཐུག་བསྡད་པའི་སྐུ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་འདྲའི་གི་གལ་ཆེན་པོ་གནད་དོན་གལ་ཆེན་པོ་ཅིག་ཡིན་པ་ཡིན་དུས་སྒང་ལ། དེ་ངོས་འཛིན་ཡོད་པའི་ཐོག་ནས་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ་དགོས་དུས་སྒང་ལ། སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་སློབ་མའི་ངོས་ནས་ག་རེ་བྱེད་ཐུབ་པ་དེ། ག་རེ་བྱེད་དགོས་པ་དེ། དེའི་ཆེད་དུ་ཅིག་ག་རེ་བློས་བཏང་བྱེད་དགོས་པ་ཡིན་ན་རེད། དེ་བློས་གཏོང་བྱེད་ཡ་དང་བསམ་པ་ཐག་པ་ནས་ཡིན་ཡ་དེ་མཚོན་ཐུབ་པ་ཅིག་དགོས་པ་རེད། ལག་ལེན་ངོ་མའི་ཐོག་ནས་དེ་མཚོན་བྱེད་ཀྱི་ཆེད་དུ། དེ་མཚོན་པར་བྱེད་ཡ་གི་ཆེད་དུ་ཨ་ནི་མཎྜལ་ཕུལ་ཡ་དེ་ཡོང་གི་ཡོད་རེད། ད་དེ་བྱེད་དུས་སྒང་ལ་མཎྜལ་ཕུལ་ཡ་ཟེར་དེ་ཧ་ལས་པའི་གསོལ་འདེབས་མཎྜལ་ཕུལ་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མཎྜལ་ཕུལ་སོང་ལབ་དུས་སྒང་ལ་ཡང་མཎྜལ་ཚོམ་བུ་ང་རང་ཚོ་དུས་རྒྱུན་ཕྱག་ལ་འཁྱེར་ཡ་གི་མཎྜལ་ཚོམ་བུ་ད་ཟ་ཞིག་བྱས་དེའི་སྒང་ལ། འཇིག་རྟེན་གྱི་ཁམས་མཚོན་བྱེད་ཀྱི་རྡོག་རྡོག་རིལ་རིལ་དེ་འདྲའི་ཁ་ཤས་ཤིག་བཟོས། ཁ་ཤས་ཤིང་ལ་བཟོས་པ་ཡོང་གི་ཡོད་རེད། ཁ་ཤས་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲའི་གི་ཕུལ་ཡ་དེ་མཎྜལ་ཕུལ་བ་དེ་ཙམ་ལ་མཎྜལ་ཕུལ་བ་ཞུ་གི་ཡོད་རེད་ཟེར་ན་དེ་མ་རེད། དེ་མཎྜལ་ཕུལ་གྱི་ཡོད་མ་རེད། དེ་མཎྜལ་གྱི་མཚོན་བྱེད་ཙམ་ལག་པ་ལ་བཟུང་གི་ཡོད་རེད་མ་གཏོགས་མཎྜལ་དངོས་གནས་དེ་དེ་མ་རེད། མཎྜལ་དངོས་གནས་དེ་ད་ནམ་རྒྱུན་ང་རང་ཚོ་འདོན་བསྡད་ཡ་གི་དཔེ་ཆ་བཞག་ན་ཕུལ་རྒྱུ་གི་མཎྜལ་དངོས་དེ་ག་འདྲ་འདྲ་པོ་ཅིག་རེད་ཞུས་པ་ཡིན་ན། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དེ། དུས་གསུམ་དགེ་ཚོགས་བཅས། ཨ་ནི་རིན་ཆེན་མཎྜལ་བཟང་པོ། ཀུན་བཟང་མཆོད་པའི་ཚོགས་དང་བཅས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ་ཟེར་བྱས་ནས་དེ་ཁ་ཐུག་གསུང་ཡ་དང་། ད་ནང་བཞིན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། ད་འདི་འབུལ་རྒྱུ་གི་མཎྜལ་དེ་འོ་དེ་འདྲ་འདྲ་པོ་ཅིག་རེད། ད་འབུལ་རྒྱུ་གི་མཎྜལ་དེ་ཕུལ་ཡོང་དུས་སྒང་ལ། ད་དེ་ལས་ལྷག་པ་ཕུལ་རྒྱུ་མེད་མཁན་ཅིག་དངོས་གནས་ཕུལ་གྱི་ཡོད་རེད། ད་མཎྜལ་ཕུལ་བའི་ཁ་ཐུག་དེ་ལ། འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ། དག་མ་དག་གི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་ཕུལ་ཡོང་གི་ཡོད་རེད། ད་དེའི་སྒང་ལ་ཕུལ་མཁན་གྱི་སློབ་མ་ཚོ་སོ་སོའི་ངོས་ནས་ཡོད་བསྡད་པ་དེ། དངོས་སུ་ཕུལ་རྒྱུ་ཡོད་བསྡད་པ་དེ་ལུས་ངག་ཡིད་གསུམ། ད་སོ་སོ་གི་ཚེ་སྲོག་ལུས་ངག་ཡིད་གསུམ། ད་དུས་གསུམ་དུ་བསགས་པའི་དགེ་བ། ད་ཡོད་རིགས་ཡོད་ཚད་ཆ་ཚང་མཎྜལ་སྒང་སྤུངས་བྱས་ནས་ཡར་ཕུལ་གྱི་ཡོད་རེད། ད་འོ་ད་དེ་དོན་གྱི་མཎྜལ་དེ་འོ་དེ་རེད། བྱས་ཙང་དེ་ཕུལ་ཐུབ་ཡ་དེ་ལས་སླ་པོ་རྩ་ནས་ཡོད་མ་རེད། བྱས་ཙང་དེ་ཕུལ་ཐུབ་ཡ་དེ་བསམ་བློ་གཟབ་གཟབ་ཅིག་ཏན་ཏན་ཅིག་བཏང་ན་མ་གཏོགས་བློས་དེ་འདྲ་ཅིག་གཏོང་ཐུབ་ཀྱི་མ་རེད་བ། ད་དེ་འདྲའི་གི་ཅིག་བློས་གཏོང་ཆེན་པོ་ཅིག་ད་བློས་བཏང་ནས། ད་མར་ཡིན་ན་སྦྱིན་པ་ཟེར་གི་རེད། ཡར་ཡིན་ན་དཀོན་མཆོག་ལ། དེ་རེད། དཀོན་མཆོག་ལ་ཡར་མཆོད་པ་ཕུལ་ཡ་དེ་འདྲའི་ཅིག་བློ་ཐག་བཅད་བྱས་བྱས་ནས་འབུལ་བ་རྒྱ་ཆེན་པོ་ཞེ་པོ་ཅིག་ཕུལ་ཡོང་དུས་སྒང་ལ། དེ་འདྲའི་ཅིག་ཕུལ་བའི་ཐོག་ནས་བླ་མ་ལ་ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ་ཡོང་དུས་སྒང་ལ། ད་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཆགས་ཡོང་གི་ཡོད་རེད། ད་བླ་མ་ཡིན་ན་ཡང་ཨོ་ད་སློབ་མའི་ངོས་ནས་དེ་འདྲའི་གི་པའི་ང་ཚེ་རིང་པོ་བསྡད་ཡ་ལ་དེ་འདྲའི་གི་པའི་རྒྱ་ཆེན་པོ་ཅིག་བྱས་ཡོང་དུས་སྒང་ལ། བླ་མའི་ཐུགས་ལ་ཡང་སྐུལ་མ་མ་འདྲ་བ་ཅིག་ཐེབས་ཡ་དེ་ཞུ་མི་དགོས་པ་རེད། བྱས་ཙང་མཎྜལ་ཕུལ་དུས་སྒང་ལ་དེ་འདྲའི་ཅིག་བསམ་བཏང་དགོས་པ་རེད། གང་ལྟར་ཡོད་ཚད་ཡར་བླ་མ་ལ་ཕུལ་ཡ་དེ་བྱས་ཡོང་བ་རེད། དེ་ཕུལ་བའི་ཐོག་ནས་ད་ལག་པ་ལ་ཅིག་འཁྱེར་རྒྱུ་ཡོད་པའི་ཐོག་ནས་ཞུ་ག་འགྲོ་དགོས་པ་རེད། དེ་མ་གཏོགས་ལག་པ་སྟོང་པ་མ་རེད། ལག་པ་སྟོང་པ་མིན་པ་ཙམ་དུ་མ་ཟད། འབུལ་རྒྱུ་དངོས་པོའི་ནང་ལོགས་ལ་དེ་ལས་ལྷག་འབུལ་རྒྱུ་མེད་དེ་ངས་ཅིག་ཁྱེར་ནས་གསོལ་བ་བཏབ་ཡ་ད་འདི་ཅིག་ཆགས་བསྡད་ཡོད་རེད། ད་མཎྜལ་གྱི་བཤད་པ་རྒྱག་ཡ་དེ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་མཎྜལ་ལ་གཙོ་བོ་དེ་འཇིག་རྟེན་གྱི་ཁམས་ལ་འགྲེལ་བཤད་རྒྱག་ཡ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ད་ནམ་རྒྱུན་ང་རང་ཚོ་འཁྱེར་བསྡད་ཡ་གི་མཎྜལ་གྱི་ཚོམ་བུ་དེ་ལ་ཆ་མཚོན་པ་ཡིན་ན། ཚོམ་བུ་དེ་གི་རྒྱུ་ག་འདྲས་ཅིག་དགོས་ཀྱི་ཡོད་པ། མཎྜལ་ཚོམ་བུ་ཁོ་རང་གི་ཅིག་ངོ་བོ་ག་འདྲས་ཅིག་ཡིན་པ། མཎྜལ་ཚོམ་བུ་དེ་ཡར་ཕུལ་སྟངས་ག་འདྲས་ཡིན་པ། ད་མཎྜལ་གྱི་ས་གཞི་དང་དེ་སྒང་ལ་མཎྜལ་ཚོམ་བུ་དེ་བཞག་དེ་སྒང་ལ་མཎྜལ་ཏོག་དེ་བཞག་ག་འདྲས་ཕུལ་གྱི་ཡོད་པ། ཨ་ནི་ཕུལ་བའི་དགོས་པ་ག་རེ་ཡིན་པ། ད་དེ་ཚོ་གྲས་དེ་ནི་ཡི་གེ་མང་པོ་ནང་ལོགས་ལ་གསལ་པོ་ཅིག་བྲིས་ཡོད་རེད། ལམ་རིམ་གྱི་བཀའ་ཁྲིད་དང་ཁྲིད་མང་པོ་ནང་ལ་གསལ་པོ་ཅིག་འདུག་ཁོ་ཡི་གེ་དེ་མར་ཀློག་པ་ཡིན་ན་ད་རང་རེད། དེ་གནད་འགག་ཟེར་གྱི་ཡོད་མ་རེད། ད་དེ་ནས་དེ་འདྲའི་གི་གསོལ་བ་ཆེན་པོ་ཅིག་བཏབ་ཡོང་དུས་སྒང་ལ་བླ་མ་ལ་ཅིག་ཐུགས་ལ་སྐུལ་མ་ཐེབས་ཡ་དེ་མ་འདྲ་བ་ཅིག་ཡོང་ཡ་དེ་གསལ་པོ་ཞེ་དྲག་ཅིག་རེད། བླ་མ་བསམ་བཞིན་དུ་སྲིད་པ་བཟུང་བསྡད་མཁན་གྱི་ཡིད་བཞིན་ནོར་བུ་ལྟ་བུ་དམིགས་བསལ་གྱི་ད་ཐུགས་ལ་ཨོ་ད་དམིགས་བསལ་གྱི་སློབ་མ་ཚོའི་ངོས་ནས་ད་ཞེ་པོ་ཅིག་བྱེད་ཀྱི་འདུག་བསམ་ཐུགས་དགྱེས་པ་དེ་ཡོང་གི་རེད་བ། དེ་གཅིག་རེད། ད་དེ་ནས་མར་མཎྜལ་ཕུལ་ཚར་བའི་རྗེས་ལ་ཡང་སྐུ་རྟེན་གསུང་རྟེན་ད་རེ་རེ་བྱས་ནས་གྲངས་ཀ་དེ་ངས་རྗེས་ལ་ཞུ་གི་ཡིན། འབུལ་བ་མང་པོ་ཅིག་ཕུལ་ཡ་ཡོད་རེད། དེ་ཕུལ་ཡ་དེ་ག་རེ་ཟེར་ན། བླ་མའི་སྐུ་ཚེ་ཞབས་པད་བརྟན་ཡ་གི་ཞལ་བཞེས་གནང་བྱས་ཀྱི་བླ་མ་བཞུགས་པ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། བླ་མ་བཞུགས་ནས་བླ་མའི་མཛད་པ་གཙོ་བོ་དེ་འགྲོ་བའི་དོན་བྱེད་ཡ་དེ་རེད། འགྲོ་བའི་དོན་བྱེད་ཡོང་དུས་སྒང་ལ་འགྲོ་བའི་དོན་བྱེད་པ་ལ་ཕྱི་ཡི་མཐུན་རྐྱེན་ཚང་དགོས་ཡ་མང་པོ་ཅིག་ཡོད་རེད། འགྲོ་བའི་དོན་བྱེད་པ་ལ་ཅིག་མཐུན་རྐྱེན་སྒྲུབ་ཡག་གི་ཡོ་བྱད་རྣམ་པ་སྣ་ཚོགས་ཅིག་ཡོང་དགོས་རེད། ད་ནང་བཞིན་བླ་མའི་གི་སྐྱེ་འགྲོ་གི་དོན་མཛད་པའི་སྐབས་ལ་འགལ་རྐྱེན་བར་ཆད་མང་པོ་འཕྲད་ཡོད་རེད། འགལ་རྐྱེན་བར་ཆད་དེ་རྗེས་དེ་ཕར་སེལ་ཡག་གི་འགལ་རྐྱེན་ལ་གདོང་ལེན་བྱེད་ཡག་གི་ད་མཐུན་པའི་རྐྱེན་ཟེར་ལབ་དགོས་རེད་པས། ད་ཡོ་བྱད་ཟེར་ལབ་དགོས་རེད། འོ་དེ་དང་དེ་ལྟ་བུ་མང་པོ་ཡོང་དགོས་རེད། ད་དེ་རྗེས་གྲས་དེ་ག་རེ་ཟེར་ན། ད་བླ་མ་བཞུགས་པའི་ཁ་ཐོག་ལ་དཔེར་ན་རབ་ཏུ་བྱུང་བ་ཅིག་ཡིན་པ་ཡིན་ན། ཅིག་རབ་ཏུ་བྱུང་བ་ཅིག་ལ་མེད་མི་རུང་གི་ཡོ་བྱད། ཆོས་གོས་སྣམ་སྦྱར་ལ་སོགས་པ་དང་འཁར་གསིལ་དང་ལྷུང་བཟེད་ལ་སོགས་པ་འཚོ་བ་དེ། སྔས་མ་ཡིན་ན་འཁར་གསིལ་ལྷུང་བཟེད་མེད་ན་འཚོ་བ་སྐྱེལ་ས་ཡོད་མ་རེད། ཅེས་དེ་རྗེས་གྲས་དེ་ཕུལ་ནས་བཞུགས་ས་གི་གདན་དང་དེ་དང་ཡོ་བྱད་ག་རེ་དགོས་པ་དེ་ བཞུགས་པའི་ཁ་ཐུག་དེ་ལ་ད་གཟིམ་ཆུང་སུ་འདྲ་ཅིག་ལ་བཞུགས་པའི་ཁ་ཐུག་དེ་ལ་ངེས་པར་དུ་དགོས་ཡ་དེ་ཕུལ། ད་སྐྱེ་འགྲོ་གི་དོན་མཛད་པའི་ཁ་ཐུག་དེ་ལ་རྒྱལ་སྲིད་རིན་པོ་ཆེ་སྣ་བདུན་ཟེར། རྒྱལ་སྲིད་སྣ་བདུན་ཟེར་ཡ་དེ་ད་རྒྱལ་པོ་ཆེན་པོ་གཅིག་གིས་རྒྱལ་སྲིད་བསྐྱངས་པ་ལ་ངེས་པར་དུ་དགོས་ཡ་གི། བློན་པོ་རིན་པོ་ཆེ་ཟེར་ཡ་དང་རྟ་མཆོག་རིན་པོ་ཆེ་ཟེར་ཡ་དང་འོ་དེ་ཚོ་གྲས་དེ་རེད། ད་འཁོར་ལོ་རིན་པོ་ཆེ་ཟེར་ཡ་ད་དེ་དགྲ་མི་མཐུན་པའི་ཕྱོགས་འཇོམས་པར་བྱེད་པ་ལ་ངེས་པར་དུ་དགོས་ཡ། བློན་པོ་རིན་པོ་ཆེ་ལྟ་བུ་དེ་གྲས་དེ་འོག་ལ་ལས་ཀ་བྱེད་མཁན་དང་ཕྱག་རོགས་ཞུ་མཁན་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམག་དཔོན་རིན་པོ་ཆེ་ཟེར་དེ་གྲས་དེ་ལྟ་བུ། ད་བླ་མ་དེ་ཡང་ཆོས་ཀྱི་རྒྱལ་པོ་རིན་པོ་ཆེ་ཡིན་དུས་སྒང་ལ་ཆོས་ཀྱི་གཞུང་འདྲ་པོ་དེ་ཟིན་པའི་ཁ་ཐུག་དེ་ལ་འགལ་རྐྱེན་སེལ་ཡ་དང་མཐུན་རྐྱེན་སྒྲུབ་ཡ་ལ་དེ་དང་དེ་ལྟ་བུ་དེ། ད་དམག་དཔོན་རིན་པོ་ཆེ་ཟེར་དངོས་སུ་འཇིག་རྟེན་ཁམས་ཀྱི་དམག་དཔོན་དེ་འདྲ་དེ་མ་རེད། དེ་དང་མཐུན་པ་ལྟ་བུ་ཅིག་དེ་དང་ཕྱོགས་མཐུན་གྱི་བྱེད་ལས་མཚུངས་པ་ཡོད་བསྡད་མཁན་གྱི་དེ་འདྲ་དགོས་ཀྱི་ཡོད་རེད། དེ་ཚོ་གྲས་དེ་ཕུལ། ད་ག་ནང་བཞིན་གྱི་ཅིག་བཀྲ་ཤིས་པ་དང་ཡག་པོ་ཡོང་ཡ་གི་བཀྲ་ཤིས་པའི་རྟགས་བརྒྱད་ཟེར་ཅིག་འཁོར་ལོ་རིན་པོ་ཆེའི་བུམ་པ་ཟེར་དང་། ད་ག་ནང་བཞིན་དཔལ་གྱི་བེའུ་ཟེར་ལ་སོགས་པ། རིན་པོ་ཆེའི་བུམ་པ་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་གསེར་གྱི་ཉ་ཟེར་དེ་འདྲའི་གི་བཀྲ་ཤིས་པའི་རྟགས་བརྒྱད་དེ་བཀྲ་ཤིས་པ་ཡོང་ཡ་གི་རྟགས་དང་མཚན་མ་དེ་གྲས་དེ་ཕུལ་དགོས་རེད། ཨ་ནི་རྗེས་མ་དེ་ལ་བཀྲ་ཤིས་རྫས་བརྒྱད་ཟེར། ད་རྫས་བརྒྱད་ཟེར་དེ་ཡང་ད་ག་རང་རེད། ཅིག་སྐུ་ཚེ་ཞབས་པད་བརྟན་ཡ་དང་སྐུ་གཟུགས་གཟི་མདངས་རྒྱས་པ། སྐུ་གཟུགས་ད་ཕྱི་ནང་གི་བར་ཆད་ནད་དང་གདོན་དེ་ཚོ་གིས་མི་ཚུགས་ཡ་གི་ད་སྨན་གྱི་རིགས་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་མི་མཐུན་པའི་རིགས་དུག་གི་རིགས་འཇོམས་པར་བྱེད་ཡ་གི་རྫས། ད་གི་ཝང་ལྟ་བུ་ཡིན་ན་དེ་འདྲའི་གི་ད་གང་ལྟར་ཕྱི་ནང་གི་བར་ཆད་ཀྱིས་མི་ཚུགས་ཡ་གི་མཐུན་རྐྱེན་དེ་ཚོ་གྲས་དེ་སྨན་གྱི་རིགས་ལ་སོགས་པ་དང་འོ་དེ་ཚོ་གྲས་དེ་ཕུལ་ཡོང་དགོས་རེད། ད་བཀྲ་ཤིས་རྫས་བརྒྱད་དེ་ཕུལ་ཡོང་དགོས་རེད། ད་དེའི་སྒང་ལ་ནད་ཡོད་རིགས་ཅན་བདུན་ལ་སོགས་པ་དེ་ཚོ་ཕུལ་ཡོང་དགོས་རེད། ད་མདོར་བསྡུས་ན། ཡར་ཕུལ་ཡ་དེ་མཎྜལ་ཕུལ་བའི་གཤམ་ལ་མར་ཕུལ་ཡ་དེ་གྲས་དེ་བླ་མ་སྐུ་ཚེ་ཞབས་པད་བརྟན་པའི་རིགས་ལ་དགོས་ཡ་གི་ཅིག་ཡོ་བྱད་མཐུན་པའི་རྐྱེན། སེམས་ཅན་གྱི་དོན་མཛད་པའི་ཁ་ཐུག་ལ་ངེས་པར་དུ་དགོས་ཡ་གི་ཨ་ནི་མཐུན་པའི་རྐྱེན་དང་། བར་ཆད་སེལ་ཡ་འགལ་རྐྱེན་སེལ་བྱེད་ཀྱི་ཆ་རྐྱེན་དེ་ཚོ་གྲས་དེ་ཆ་ཚང་ཅིག་ཕུལ་ཡོང་དགོས་རེད། ད་དེ་ལ་དགོས་ཡ་མང་པོ་ཡོང་དགོས་རེད། བླ་མ་ལ་འབུལ་བ་ཕུལ་དངུལ་ཕུལ་བ་ཡིན་ན་དངུལ་དེ་བླ་མའི་སེམས་ཅན་གྱི་དོན་མཛད་པའི་ཁ་ཐུག་དེ་ལ། དེ་ཡོང་དགོས་པ་རེད། དཔེར་ན་བསྡུ་བའི་དངོས་པོ་བཞི་ཟེར་དེ། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ཟེར་བ་རེད། གཞན་སྨིན་པར་བྱེད་པ་ལ་བསྡུ་བའི་དངོས་པོ་བཞི། དེ་ལ་བསྡུ་བའི་དངོས་པོ་བཞི་གི་ནང་ལོགས་ལ་དང་པོ་དེ་ཁོ་རང་མཁོ་བ་སྦྱིན་པ་ཟེར་དེ་རེད། མཁོ་བ་སྦྱིན་པ་དང་སྙན་པར་སྨྲ་བ་ཟེར་དེ། ད་མཁོ་བ་སྦྱིན་པ་ལ་མི་ལ་ག་རེ་དགོས་པ་དེ་འདུག་དགོས་གལ་བྱུང་བ་དེ་འདུག་གནང་ཐུབ་ཡ་ཞིག་དེ་བྱུང་བ་ཡིན་ན་སྤྱིར་བཏང་སྦྱིན་པ་བཏང་བ་དེ་ཙང་ཆོས་གནང་བ་དེ་འདྲ་གི་ཆགས་ཀྱི་ཡོད་མ་རེད་དེ། དེ་ཁོ་གདུལ་བྱ་ཚོ་མཁོ་ཡ་དང་དེ་འདྲའི་གི་རྐྱེན་ལྟ་བུ་ཅིག་ལ་ཆགས་དུས་སྒང་ལ་མཁོ་བ་སྦྱིན་པ་ཟེར་ཞིག་ཡོང་གི་འདུག་བྱས་ཙང་དེ་དང་དེ་ལྟ་བུ་ལ་སོགས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འོག་ལ་མར་ཕུལ་ཡ་དེ་གྲས་དེ་རྩ་བའི་གི་དོན་དག་དེ་འོ་དེ་འདྲ་འདྲ་བོ་ཅིག་རེད། ད་བརྟན་བཞུགས་ཕུལ་བའི་ཁ་ཐུག་དེ་ལ་ད་ལྟའི་གནས་སྐབས་ལ་བརྟན་བཞུགས་ཀྱི་ཆོ་ག་དེ་ད་ཆོ་ག་མི་འདྲ་བ་མི་འདྲ་བ་སྣ་ཚོགས་པ་ཡོད་རེད། ཡོད་རེད་དེ་ཆོ་ག་སྤྱི་གཞི་ལ་བཞག་ནས་ཞུས་པ་ཡིན་ན་གཞན་དག་ཚང་མ་རྩ་བའི་གི་འགྲོས་དེ་གཅིག་པ་རེད། གཅིག་ཧ་གོ་སོང་ན་གཞན་དག་ཁོ་འདུག་ཁ་བསྒྱུར་ཏོག་ཙམ་ཏོག་ཙམ་བྱས་སོང་ན་ཅིག་མ་གཏོགས། གཞི་རྩའི་གི་འགྲོ་སྟངས་དེ་ལ་མི་འདྲ་བ་ཡོད་མ་རེད། ཚང་མ་གཅིག་པ་རེད། བྱས་ཙང་དཔེར་ན་ང་ཚོ་མང་ཆེ་བ་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་ཕུལ་གྱི་འདུག་ད་དེ་ཡི་ཆོ་གའི་ཁོ་རང་གི་འགྲོ་སྟངས་སུ་འདྲ་དཔེ་ཅིག་ཞུས་པ་ཡིན་ན། ད་སྔོན་དང་པོ་དེ་ལ་སྐུ་ཚེ་ཚེ་སྒྲུབ་གནང་ཡ་ད་བདག་གིས་གོང་དུ་ཞུས་པ་ནང་བཞིན་རྫས་སྔགས་ཏིང་ངེ་འཛིན་གསུམ་གྱི་སྒོ་ནས་སྐུ་ཚེ་ཚེ་སྒྲུབ་གནང་ཡ་དེ་འདྲ་ཡོང་གི་ཡོད་རེད། སྔོན་འགྲོ་དེ་ལ། ད་དངོས་གཞི་བརྟན་བཞུགས་ཕུལ་བའི་ཉིན་མོ་དེ་ལྟ་བུ་ཆ་མཚོན་པ་ཡིན་ན། ད་དེ་ལ་ཡང་ཁོ་རིམ་པ། སྔོན་འགྲོ་དངོས་གཞི་མཇུག་ཟེར་སོང་རེད། རིམ་པ་གསུམ། ད་ཞུ་ཆོག་གི་དེ་ཡོང་གི་ཡོད་རེད། དེ་འདྲའི་སྒོ་ནས་བཤད་པ་ཡིན་ན་འགྲིག་གི་རེད། ད་ཐོག་མ་དེ་ལ། བརྟན་བཞུགས་ཕུལ་མཁན་གྱི་ད་སྦྱིན་བདག་ཚོ་དང་བརྟན་བཞུགས་ཕུལ་མཁན་གྱི་སློབ་མ་སུ་དང་སུ་ཡིན་པའི་ཁོང་རྣམ་པ་ཚོ་གི་དང་པོ་དེ་ལ་སྐུ་ཚེ་ཚེ་སྒྲུབ་གནང་ཡ་དེ་ལ་དངོས་གཞི་བརྟན་བཞུགས་ཉིན་མོ་ཕུལ་བའི་ཁ་ཐུག་དེ་གི་ཐོག་མ་བྱ་བའི་རིམ་པ་དེ་ལ་ད་དེ་རེད། ཆོ་གའི་ཁོ་རང་གི་འགྲོ་སྟངས་བྱས་པ་ཡིན་ན། བདག་ལྷར་བསྐྱེད་པ་ཟེར་དང་པོ་དེ་ལ་བདག་བསྐྱེད་ཟེར་དེ་རེད། བདག་བསྐྱེད་ཏིང་ངེ་འཛིན་གྱི་ཆེ་བ་ཟེར་གྱི་ལྷ་ཡི་རྣལ་འབྱོར་ཡག་པོ་ཅིག་སྒོམ་དགོས་ཀྱི་རེད། ཏིང་ངེ་འཛིན། ད་ད་ནི་དེའི་རྗེས་ལ་མདུན་བསྐྱེད། མདུན་ལ་ཡེ་ཤེས་པ་བསྐྱེད་ནས་དེའི་མདུན་ལ་མཆོད་པ་རྒྱ་ཆེན་པོ་ཕུལ་ཡ། ཅེས་མདུན་བསྐྱེད་མཆོད་པའི་ཆེ་བ་ཟེར་གྱི་གསུངས་པ་འདི་བྱས། ཨ་ནི་བུམ་པ་སྒྲུབ་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་ཚེ་རིལ་དང་ཚེ་ཆང་དང་། ཚེ་ཡི་བུམ་པ་དང་། དེ་ཚོ་གྲས་དེ་སྒྲུབ་གནང་ཡ་དེ་ཡོང་གི་ཡོད་རེད། ད་དེའི་རྗེས་ལ་བརྟན་བཞུགས་དངོས་གཞི་དེ་བླ་མ་བཞུགས་ཁྲི་སྒང་ལ་ཡར་བཞུགས་བྱས་བླ་མ་ལྷ་བསྐྱེད་གནང་ཡ་དེ། བླ་མ་ལྷ་ལ་བསྐྱེད་བྱས་བྱས་ནས་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལྟ་བུ་ཅིག་ལ་བསྐྱེད་བྱས་བྱས་ནས་ཨ་ནི་བླ་མའི་ཐུགས་ཀ་ལ་སྔགས་ཀྱི་འཁོར་ལོ། ཚིག་གི་འཁོར་ལོ་དེ་འདྲ་བཀོད་བྱས་བྱས་ནས་ཚེ་སྒྲུབ་གནང་ཡ། འདུག་སེ་བྱས་ནས་གནང་གི་ཡོད་རེད། ད་དེའི་ཁོ་དམིགས་པ་བརྟན་པོ་དང་ཡག་པོ་དེ་འདྲ་ཡོང་པ་ཡིན་ན། ཏན་ཏན་ཡང་དགོས་པ་དང་ཕན་ཡོན་དམིགས་བསལ་ཡོང་བསྡད་པ་ཅིག་ཡོང་གི་ཡོད་རེད། ད་འདི་ཚེ་སྒྲུབ་དང་བསང་གཏོང་དགོས་ཡག་གི་གཙོ་བོ་དེ་དེ་ཚོ་ཁ་ཐུག་ལ་གནད་འགག་ཆགས་བསྡད་ཡོད་རེད། ད་འདི་ནས་མར་ཐོག་མ་འདི་ལ་ཡར་འབུལ་བ་དེ་འདྲ་ཕུལ་བའི་ཁ་ཐུག་དེ་ལ་འབུལ་བ་ཞུས་པ་ཡིན་ན་རེད། ཡར་ཕུལ་ཡག་ ཅིག་མང་པོ་ཅིག་ཕུལ་བྱས་བྱས་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་རྟེན་འབྲེལ་སྒྲིག་ཡོང་དུས་སྒང་ལ་དང་པོ་དེ་ལ་ཅིག་སྐུ་ཚེ་ཞབས་པད་ཡུན་རིང་པོ་བརྟན་ཡག་གི་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ། ཐོག་མར་བཞུགས་ཁྲི་སྒང་ལ་བཞུགས་གདན་འཇགས་ནས་དེ་ནས་མར་འདོན་པའི་གི་མཚམས་དེ་སླེབས་དུས་སྒང་ལ། བླ་མ་ལྷ་ལ་བསྐྱེད་ལྷ་བསྐྱེད་བྱས་ཚར་ནས་སྐུ་ཚེ་ཚེ་སྒྲུབ་དེ་གནང་ཚར་བའི་རྗེས་དེ་ལ་ཐོག་མར་ཕུལ་ཡ་སུ་འདྲ་དེ་ལ་དེ་ཕུལ་གི་རེད། ཏིང་ཀ་རྡོ་རྗེ་ཅིག་ཕུལ་གི་རེད། བཞུགས་ཁྲི་ལ། སྣ་ཚོགས་རྡོ་རྗེས་མཚོན་པའི་གདན་ཅིག་ཕུལ་གི་རེད། དེ་སྐུ་ཚེ་ཞབས་པད་བརྟན་རྟེན་འབྲེལ་ལྟ་བུ་ཞིག་རེད་དང་པོ་དེ། འདི་ནས་གསོལ་འདེབས་མཎྜལ་དེ་ཕུལ་གི་རེད། གསོལ་འདེབས་མཎྜལ་དེ་ད་གིན་ཞུས་པ་ནང་བཞིན་མཎྜལ་གཙོ་བོ་ཕུལ་ཡ་དེ་དེ་རེད། ད་མཎྜལ་ཕུལ་བའི་ཁ་ཐུག་དེ་མཎྜལ་བཤད་པ་རྒྱག་ཡ་དེ་ག་རེ་བྱས་རྒྱག་དགོས་རེད་ཟེར། ད་མཎྜལ་གྱི་བཤད་པ་དེ་ཧ་ལས་པའི་གལ་ཆེན་པོ་རེད། མཎྜལ་གྱི་བཤད་པ་དེ་ད་ག་ཟེ་ཅིག་སྔས་མ་གཅིག་གིས་སྐྱོར་ཚར་ཡ་དེ་རྗེས་མ་ཡང་བསྐྱར་ཟློས་བྱས་བྱས་ནས་སྐྱོར་ཡ་སོང་ནས་དངོས་གནས་བྱས་ན་དེ་འདྲ་རྩ་ནས་མ་རེད། མཎྜལ་གྱི་བཤད་པ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཕུལ་ཡ་གི་མཎྜལ་དངོས་གནས་དེ་དག་མ་དག་གི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ། རང་གཞན་ལུས་ངག་ཡིད་གསུམ་ཚང་མ་ཡར་ཕུལ་ཡོང་གི་རེད། ད་དེ་བྱས་དུས་འབུལ་རྒྱུ་གི་དངོས་པོ་དེ་འཇིག་རྟེན་གྱི་ཁམས་ཐམས་ཅད་ཆགས་ཡོང་གི་རེད། ད་དེ་ཧ་ལས་པའི་རྒྱ་ཆེན་པོ་རེད། ནང་པའི་གཞུང་ནང་ལ་འཇིག་རྟེན་ཁམས་ཟེར་དེ་གྲངས་མེད་པ་ཞིག་ཡོད་རེད། དེ་འདྲའི་གི་ཆ་ཚང་ཅིག་ཕུལ་ཡོང་དུས་སྒང་ལ། ད་དེ་འདྲའི་གི་འབུལ་རྒྱུ་གི་མཎྜལ་དེ་ལ་བཤད་པ་རྒྱག་དགོས་པ་རེད། ད་འབུལ་རྒྱུ་གི་དངོས་པོ་དེ་འབུལ་བ་དེ་ག་རེ་ཡིན་པ་དེ། རྒྱུ་གང་ལས་བྱུང་བ། རྐྱེན་གང་ལས་བྱུང་བ། འཇིག་རྟེན་གྱི་ཁམས་ཁོ་རང་གི་རང་བཞིན་ག་རེ་ཡིན་པ། དེ་སྒང་ལ་ཅིག་ཕུན་སུམ་ཚོགས་པའི་ཁྱད་པར་ག་རེ་ག་རེ་ཡོད་པ། འདི་སྒང་ལ་སོ་སོ་གི་ད་ལུས་ངག་ཡིད་གསུམ་ཚང་མ་འདི་སྒང་ལ་ཡར་སྤུངས་ནས་ཕུལ་དུས་སྒང་ལ་འདི་སྒང་ལ་ཡོད་པའི་ད་ཁྱད་ཆོས་དམིགས་བསལ་ཡོད་དེ་ངེད་ཀྱི་འདི་སྒང་ལ་རིན་པོ་ཆེའི་རིགས་ག་རེ་ཡོད་པ་དེ་བཅས་ཚང་མ་ཡ། འདི་སྒང་ལ་ཡོད་དེ་འདི་ལ་འགྲེལ་བཤད་བྱ་ཅིག་འཇིག་རྟེན་ཁམས་ཀྱི་བཤད་པ་འདི་རྒྱག་དགོས་པ་རེད། འཇིག་རྟེན་ཁམས་ཀྱི་བཤད་པ་འདི་རྒྱག་ཡོང་དུས་སྒང་ལ། དག་མ་དག་གི་འཇིག་རྟེན་གྱི་ཁམས་ཡོངས་རྫོགས་ཀྱི་བཤད་པ་ཅིག་རྒྱག་ཡོང་དུས་སྒང་ལ། ཆོས་ཕུང་84000་གི་གནད་ཚང་མ་དེ་ན་འདུས་བྱས་བྱས་ནས་གནད་ཚང་ངེས་བྱས་བྱས་ནས་བཤད་པ་རྒྱག་ཐུབ་ཡ་ཅིག་དངོས་གནས་ཀྱི་ཚད་ལོངས་པ་ཅིག་བྱུང་པ་ཡིན་ན་དེ་འདྲ་ཅིག་ཡོང་དགོས་པ་རེད། བྱས་ཙང་མཎྜལ་བཤད་པ་རྒྱག་ཡ། དོན་དག་ཚད་ལོངས་པ་ཅིག་ཡོང་པ་ཡིན་ན་མཎྜལ་གྱི་བཤད་པ་དེའི་ཐོག་ནས་བཤད་པ་དེ། གཏིང་ཟབ་ལོས་ག་འདྲ་ཡོང་གི་ཡོད་མེད། གནད་དུ་འཁེལ་བ་ག་འདྲ་ཡོང་གི་ཡོད་མེད་དེ། ཡང་བཤད་པ་རྒྱག་ཡ་དེ་ཡག་པོ་ཞེ་པོ་ཅིག་ཡོང་པ་ཡིན་ན་ད་རང་གི་རྐྱེན་ལ་བརྟེན་ནས་བླ་མའི་ཐུགས་ལ་ཡང་ཅིག་དགོངས་ཚོར་དང་ཐུགས་ལ་སྐུལ་མ་ཐེབས་ཤུགས་རྐྱེན་མི་འདྲ་བ་ཅིག་ཡོང་ཡ་ཅིག་ཡོད་རེད། ཁོ་འབུལ་བ་ཕུལ་ཡ་གི་འབུལ་བ་དེ་ཡི་བཤད་པ་གཏིང་ཟབ་པོ་དང་འདི་དང་དེ་ཡི་བཤད་པ་ད་རང་གི་ཐོག་ནས། ཆོས་ཕུང་84000་གནད་ཚང་མ་དེ་ནང་འདུས་ནས་ཡོང་དུས་སྒང་ལ། ཡང་ཁོ་རང་ལ་དམིགས་བསལ་གྱི་དོན་དག་ཡོད་བསྡད་པ་ཅིག་ཆགས་ཡོད་རེད། བྱས་ཙང་གཙོ་བོ་དེ་འཇིག་རྟེན་ཁམས་ཀྱི་བཤད་པ་དེ་རྒྱག་དགོས་པ་རེད། ད་བཤད་པ་གཏིང་ཟབ་པོའི་ཐོག་ནས་དོན་དག་ཚང་ངེས་ཅིག་བྱས། དེ་རེད། དེ་ཡིན་དུས་སྒང་ལ་དེ་རྗེས་ཟློས་བྱས་ཙང་རྩ་ནས་ཆགས་ཀྱི་ཡོད་མ་རེད་ད། མཎྜལ་བཤད་པ་སོ་སོ་རྒྱག་མཁན་གྱིས་ག་ཚོད་ཅིག་འགྲེལ་བཤད་རྒྱག་ཐུབ་ན་དེ་རྒྱག་དགོས་པ་རེད། དེ་རེད། ད་བཤད་པ་དམིགས་བསལ་དེ་འདྲ་རྒྱག་རྒྱུ་ཡོད་པ་ཡིན་ན་རྒྱག་དགོས་པ་རེད། དེ་ཁ་ཐུག་དེ། ད་དེ་ཙམ་མ་ཟད་མཎྜལ་བཤད་པའི་ཁ་ཐུག་དེ་ལ་བླ་མའི་མཎྜལ་འབུལ་ཡུལ་གྱི་བླ་མའི་གི་སྐུ་ཚེ་གི་རྣམ་པར་ཐར་པ་ཅིག་ཡང་གསུང་དགོས་པ་རེད། སྐུ་ཚེ་གི་མཛད་པ་རྣམ་པར་ཐར་པ་དེ་ག་རེ་ཟེར་ན་མཎྜལ་འབུལ་ས་གི་ཡུལ་དེ་ཡུལ་ཁྱད་པར་ཅན་ཅིག་ཡིན་པ། ཡུལ་དེ་དཔེ་གཞན་དང་མི་འདྲ་ཡོད། རྩ་ཆེན་པོ་ཅིག་ཡིན་པ་མཚོན་ཡས་ཀྱི། དེ་གསལ་པོ་བཟོ་ཡས་ཀྱི་ཆེད་དུ་བླ་མའི་གི་སྐུ་ཚེ་རྣམ་པར་ཐར་པ་དེ་དེ་རྣམ་མང་ཐོག་མར་སྐུ་བལྟམས་པ་ནས་བཟུང་སྟེ། ཨ་ནི་ཅིག་རིགས་ཕུན་སུམ་ཚོགས་པའི་སྐྱེ་བ་བཞེས་པའི་ཚུལ། རྟེན་འདི་ལ་ཡོན་ཏན་བརྙེས་པའི་ཚུལ། གནས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཆ་ཚང་ཅིག་འཁོར་འདས་གཉིས་ཀ་ལ་བློ་གྲོས་རྒྱས་བྱས་བྱས་ནས། བསྟན་པ་དང་འགྲོ་བའི་མཛད་པ་ག་རེ་མཛད་པ་དེ། གནད་ཚང་བ་ཅིག་ངེས་པར་དུ་དེ་ནས་ཞུ་ཐུབ་དགོས་པ་རེད། བྱས་ཙང་། དེ་ཡིན་དུས་སྒང་ལ། མཎྜལ་འབུལ་ཡུལ་གྱི་བླ་མའི་གི་སྐུ་ཚེ་རྣམ་པར་ཐར་པ་ཆ་ཚང་ཅིག་ཞུ་དགོས་ཡ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མཎྜལ་བཤད་པའི་ནང་ལོགས་ལ། དེ་འདྲ་ཅིག་གནང་དགོས་པ་རེད། ཕྱག་སྲོལ་ལ། འོ་དེ་རེད། ད་མཎྜལ་བཤད་པ་རྒྱག་ཡ་དེ་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་མཎྜལ་གསོལ་འདེབས་མཎྜལ་དེ་ཕུལ་ཚར་བའི་རྗེས་ལ་འབུལ་ཡ་དེ་ལ། ད་ད་གིན་གོང་དུ་ཞུས་པ་ནང་བཞིན་གསོལ་འདེབས་མཎྜལ་ཕུལ་ཚར་བའི་རྗེས་ལ་མར་ཕུལ་ཡ་དེ་རྗེས་འབྲེལ་དེ་བླ་མའི་གི་འགྲོ་བའི་དོན་མཛད་པའི་ཁ་ཐུག་དེ་ལ། ཚང་དགོས་ཡ་གི་མཐུན་པའི་རྐྱེན་དང་འགལ་རྐྱེན་སེལ་ཡ་གི་རྐྱེན། ལག་ཆ་དེ་ཚོ་གྲས་དེ་ཕུལ་ཡོང་དགོས་རེད། གཙོ་བོ་དེ་ཕུལ་ཡོང་དགོས་རེད། དེ་ཕུལ་དུས་སྒང་ལ་ཐོག་མ་དེ་ལ། བླ་མའི་གི་སྐུ་ཁམས། ད་སྐུ་ཡི་མཛད་པ་དེ་སྐུ་ཁོ་རང་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། སྐུ་མེད་པ་ཡིན་ན་གསུང་ཡོང་ཡ་ཡོད་མ་རེད། ཐུགས་དེ་ཡང་སྐུ་ལ་བརྟེན་གནས་དགོས་དུས་ཡོང་ཡ་ཡོད་མ་རེད། བྱས་ཙང་། སྐུ་ཡི་མཛད་པ་ཟེར་ན་རེད། སྐུ་ཡི་ཐུན་མོང་མ་ཡིན་པའི་རྣམ་པར་ཐར་པ་དེ་རྗེས་འབྲེལ་དེ། མུ་མཐུད་ནས་མི་འགྱུར་བའི་ཐོག་ནས། མཛད་པ་དེ་མུ་མཐུད་ནས་ཡོང་ཡ་གི་ཆེད་དུ་ཨ་ནི་སྐུ་ཡི་རྟེན་སྐུ་ཕུལ་ཡ་དང་། གསུང་གི་རྟེན་དེ་ལ། པོ་ཏི་དེ་འདྲ་ཕུལ་ཡ། ཤ་ཤན་གྱི་མདོ་སྡེ་རིན་པོ་ཆེ་དེ་འདྲ་ཕུལ་ཡ། ཨ་ནི་ད་ག་ནང་བཞིན་ཐུགས་ཀྱི་རྟེན་དེ་ལ། མཆོད་རྟེན་དེ་འདྲ་ཕུལ་ཡ། ད་མཆོད་རྟེན་དེ་གཙོ་བོ་དེ་སངས་རྒྱས་ཀྱི་རིང་བསྲེལ་ལྟ་བུ། རིང་བསྲེལ་བཞུགས་པའི་སྒྲོམ་བུ། སྒྲུང་དེ་འདྲའི་ག་འདྲའི་བྱུང་ན་རེད་དེ་ཕུལ་ཡ་རེད། མཆོད་རྟེན་གྱི་བཀོད་པ་དེ་གཙོ་བོ་མ་རེད། དེ་ཕུལ་ཡ་རེད། ད་དེ་གི་རྗེས་དེ་ལ། སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ཚེ་བུམ་ཕུལ་ཡ། ཚེ་བུམ་དེ་ནང་ལོགས་འཆི་མེད་ཚེ་ཡི་བདུད་རྩི་དེ། འཆི་བ་མེད་པའི་ཚེ་ཡི་བདུད་རྩི་དེ། ད་ ལྟ་ང་ཚོ་ཚིག་སྒྲུབ་གནང་པའི་ཁ་ཐུག་ཆོ་གའི་ནང་ལོགས་ལ། ཚེ་ཡི་བདུད་རྩི་ད་ཚེ་བུམ་སྒྲུབ་ཡ་དང་དམིགས་བསལ་དེ་འདྲའི་དགོངས་པ་བཞེས་ཡ་ཡོང་གི་ཡོད་རེད་བ། བྱས་ཙང་ཚེ་བུམ་སྒྲུབ་བཞག་པ་དེ། དེ་ནང་ལོགས་ཚེ་ཡི་བདུད་རྩི་སྒྲུབ་བཞག་པ་དེ། འཆི་མེད་ཚེ་ཡི་བདུད་རྩི་སྒྲུབ་བཞག་པ་དེ། ད་ཕུལ་ཡ་དེ་གཙོ་བོ་དེ་སུ་འདྲ་ཆགས་ཡོང་གི་རེད། བྱས་ཙང་ཚེ་བུམ་ཕུལ་ཡ། ཚེ་ཡི་བུམ་པ། ཨ་ནི་ད་ག་ནང་བཞིན་གྱི་དེ་རྗེས་ལ་ཚེ་རིལ་ཕུལ་ཡ། ཨ་ནི་ཚེ་ཆང་ཕུལ་ཡ། ད་ཚེ་རིལ་དེ་གཙོ་བོ་དེ་དེ་རེད། རླུང་འཆི་བདག་གི་བགེགས་འཇོམས་ཡ་གི་ཆེད་དུ། ད་སྐུ་ཚེ་ཞབས་པད་བརྟན་པ་ལ་རླུང་མ་འཁྲུགས་པ་ཅིག་རླུང་དེ་གལ་ཆེན་པོ་ཆགས་ཡོང་གི་རེད། བྱས་ཙང་རླུང་གི་བགེགས་དབང་བར་ཆད་སེལ་ཡ་གི་ཆེད་དུ་ཚེ་ཆང་ཕུལ་ཡ། ད་ཚེ་ཡི་བདུད་རྩི་ཞུ་བ་དེ་ལ། ཨ་ནི་དེ་ནས་ཚེ་རིལ་ཕུལ་ཡ་དེ་ཡང་སྐུ་གཟུགས་མུ་མཐུད་ནས་ཞུ་ཡ་ལ། ནད་ན་ཚ་དེ་ཚོ་འདྲ་དེ་མ་ཞི་བ་ཅིག་དགོས་ཀྱི་རེད། ནད་ན་ཚ་གི་གཉེན་པོ་དེ་ལ་སྨན་གྱི་ཚུལ་དུ་ཚེ་རིལ་ཕུལ་ཡ་དེ་ཕུལ་བ་རེད། ཨ་ནི་དེ་བར་དུ་དེ་ལ། འོ་རེད། ཚེ་རིལ་ཚེ་ཆང་གི་སྔོན་དེ་ལ་རིགས་ལྔའི་མཚན་མ་ཕུལ་ཡ་ཅིག་ཡོད་རེད། རྒྱལ་བ་རིགས་ལྔ་གི་མཚན་མ། ད་རི་མོ་བྲིས་པ་ཡིན་ན་རེད། བརྐོས་བཞག་པ་ཡིན་ན་ག་རེ་ཡིན་ན་ཡོད་ཆོག་གི་རེད། གལ་ཡོད་མ་རེད། དེ་རིགས་ལྔ་གི་མཚན་མ་ཡང་མིན་ན་རྒྱལ་བ་རིགས་ལྔ་གི་ཕྱག་མཚན་ས་བོན་ལྟ་བུ་དེ་འདྲ་ཞིག་ཕུལ་དགོས་རེད། དེ་སེམས་ཅན་གྱི་རིགས་མི་འདྲ་བ་སྣ་ཚོགས་ལ། རྣམ་པ་སྣ་ཚོགས་སྟོན་པའི་སྒོ་ནས་མཛད་པ་འཕྲིན་ལས་སེམས་ཅན་ཐམས་ཅད་ལ་ཁྱབ་པ་ཅིག་ཡོང་ཡ་གི་རྟེན་འབྲེལ་ལ་རྒྱལ་བ་རིགས་ལྔ་གི་མཚན་མ་དེ་ཕུལ་དགོས་རེད། ཨ་ནི་དེའི་རྗེས་དེ་ལ། ཚེ་རིལ་ཚེ་ཆང་དེ་ཚོ་ཕུལ་ཚར་བའི་རྗེས་དེ་ལ་ད་དེ་ནས། བླ་མ་ལ་རབ་ཏུ་བྱུང་བའི་ཡོ་བྱད་གཙོ་བོ་དེ་ད་ཆོས་གོས་རྣམ་གསུམ་ཡིན། དེ་སྒང་ལ་སྣམ་སྦྱར་དང་བླ་གོས་དང་མཐང་གོས་གསུམ་ཕུལ་དགོས་རེད། ཨ་ནི་དེའི་རྗེས་དེ་ལ་དབུ་ཞྭ་ཕུལ་དགོས་རེད། ད་དུས་རྒྱུན་གྱི་འཚོ་བའི་ཡོ་བྱད་ཆགས་བསྡད་ཀྱི་ཡོད་རེད། ཁོ་དུས་རྒྱུན་བེད་སྤྱོད་ཡོད་བསྡད་པ་དང་གྱོན་དགོས་ཡ་ཅིག་དེ་བྱས། ཨ་ནི་ད་ག་ནང་བཞིན་གྱི་བཞུགས་གདན། བཞུགས་ས་གི་གདན་ཕུལ་ཡ་དེ་རྗེས་ལ། ཨ་ནི་དེའི་རྗེས་ལ་ཁ་ཟས་དང་ལྷུང་བཟེད་ཕུལ་ཡ། ད་དེ་འཚོ་བའི་ཡོ་བྱད་མེད་དུ་མི་རུང་བ་རེད། སྔན་མ་ཡིན་ན་དགེ་འདུན་པ་ཅིག་ལ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཚོ་ཕུལ། ད་དེ་ནས་མར་ཕུལ་ཡ་དེ་དང་པོ་དེ་ལ་བཀྲ་ཤིས། ག་ས་རྒྱལ་སྲིད་སྣ་བདུན་དེ་ཕུལ་ཡོང་གི་ཡོད་རེད། བློན་པོ་རིན་པོ་ཆེ། དམག་དཔོན་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། བཙུན་མོ་རིན་པོ་ཆེ་ཟེར་བ་དེ་ཚོ་ཕུལ་ཡོང་གི་ཡོད་རེད། དེ་ནི་རྒྱལ་པོ་ཆེན་པོ་ཅིག་རྒྱལ་སྲིད་སྐྱོང་བ་ལ་དགོས་ཡ་གི་མཐུན་རྐྱེན་དེ་ཚོ་རེད་བ། འོ་དེ་ནང་བཞིན་ཆོས་ཀྱི་རྒྱལ་པོ་ལ་ཆོས་ཀྱི་རྒྱལ་སྲིད་སྐྱོང་བ་ལ་ངེས་པར་དུ་དགོས་ཡ་གི་དེ་རེད། མཐུན་རྐྱེན་དེ་ཚོ་ཕུལ་ཡོང་གི་ཡོད་རེད། ད་དེའི་རྗེས་ལ་བཀྲ་ཤིས་རྟགས་བརྒྱད་དེ་ཕུལ་ཡོང་གི་ཡོད་རེད། དེ་རུ་རིན་པོ་ཆེ་གི་ག་ས་ཆོས་ཀྱི་རྒྱལ་མཚན་དང་གདུགས་དང་། ད་དེ་ཚོ་ཚང་མ་རྟེན་འབྲེལ་མཚོན་བྱེད་སུ་འདྲ། ཆོས་ཀྱི་གདུགས་ལྟ་བུ་ལ་ཆ་མཚོན་པ་ཡིན་ན། འགྲོ་བ་སེམས་ཅན་ཚང་མ་ཉོན་མོངས་པའི་ཚ་བས་གདུང་བསྡད་ཡོད་རེད། ཉོན་མོངས་པའི་གི་ཚ་བ་དེ་གིས་གདུང་བསྡད་ཡོད་རེད། ཚ་གདུག་དེ་གིས། ད་གདུགས་ཕུལ་ཡོང་དུས་སྒང་ལ་ཉོན་མོངས་པའི་ཚ་གདུག་ལ་ཞི་བྱེད་ཀྱི་ཆོས་ཀྱི་གདུགས་དེ་མཚོན་བྱེད་ཀྱི་ཆེད་དུ་ཨ་ནི་གདུགས་ཅིག་ཕུལ་ཡོང་གི་ཡོད་རེད། བྱས་ཙང་དེ་དང་དེ་ལྟ་བུ་མཚོན་བྱེད་ཚང་མ་ཡོད་རེད། གང་ལྟར་བཀྲ་ཤིས་པའི་རྟགས་བརྒྱད་ཟེར་བ་རེད། བཀྲ་ཤིས་པ་ཡོང་ཡ་དང་བཀྲ་ཤིས་པ་མཚོན་བྱེད་ཀྱི་རྟགས་དེ་ལ་བརྒྱད་བཞག་བྱས་ཤིང་དེ་ཕུལ་ཡོང་གི་ཡོད་རེད། ད་གདུགས་དང་། ག་ས། རྒྱལ་མཚན་དང་དཔེ་ཅིག་མཐུན་སྒྲིལ་མཚོན་བྱེད་དང་། ཐུགས་མཐུན་དྭངས་གཙང་ཡོང་ཡ་གི་ཆེད་དུ་དཔེ་ཅིག་འབུལ་བ་ཕུལ་ཡ་དང་། རིན་པོ་ཆེའི་བུམ་པ་ཕུལ་ཡ་དང་། ཨ་ནི་ཆོས་ཀྱི་དུང་དང་ད་ནང་བཞིན་གྱི་གསེར་གྱི་ཉ་ལ་སོགས་པ་གང་ལྟར་དེ་རྗེས་ད་འགྲེལ་བཤད་ནང་ཆོས་ཡོངས་གྲགས་ཡོད་དེ་རེད། དེ་རེད། ཨ་ནི་དེ་རྗེས་ལ་བཀྲ་ཤིས་རྫས་བརྒྱད་ཕུལ་ཡོང་གི་ཡོད་རེད། བཀྲ་ཤིས་པའི་རྫས་བརྒྱད་ཟེར་དེ་ད་གིན་གོང་དུ་ཞུས་བསྡུས་བསྡུས་ཅིག་ཞུས་པ་རེད། གང་ལྟར་མཐུ་སྟོབས་གྲུབ་པ་ཡུངས་དཀར་དང་། ཤིན་ཏུ་གཙང་ཞིང་རྩྭ་མཆོག་དང་རྩྭ་དུར་བ་དང་། ཨ་ནི་ད་ག་ནང་བཞིན་གྱི་ཡོན་ཏན་འདུས་པ་ལི་ཁྲི་དང་། བཅུད་ཀྱི་དམ་པ་གི་ཝང་དང་ཟེར་གྱི་ཁོ་རང་སོ་སོ་ལ་ཁྱད་ཆོས་མི་འདྲ་བ་ཡོད་དེ། གི་ཝང་ལྟ་བུ་ཅིག་ཡིན་ན་དུག་འཇོམས་བྱེད་ལྟ་བུ་ཆགས་ཀྱི་ཡོད་ས་ཡོད། རྩྭ་དུར་བ་དེ་གཙང་བྱེད་ཀྱི་རྫས་ལ་ཡང་གསུང་གི་འདུག་ཕྱོགས་གཞན་དག་ཅིག་ནས་སྐུ་ཚེ་རིང་པོ་བཞུགས་ཡ་གི་ཁོ་རྩྭ་དུར་བ་དེ་ཚེ་ཡི་རྫས། ཚེ་རིང་པོ་བཞུགས་ཡ་གི་རྫས་ལ་འགྲོ་གི་ཡོད་རེད་གསུང་གི་འདུག་བ། བྱས་ཙང་དེའི་རྟེན་འབྲེལ་ལ་ཕུལ་ཡོང་གི་ཡོད་རེད། ཨ་ནི་གཞུ་ལྟ་བུ་ལ་ཆ་མཚོན་པ་ཡིན་ན། གཞུ་དེ་སངས་རྒྱས་བཅོམ་ལྡན་འདས་ཐོག་མ་ལོ་དྲུག་དཀའ་བ་སྤྱད་ཅིང་སྐུ་ཤ་སྐམ་པོ་ཞེ་པོ་ཅིག་ཆགས་པའི་རྗེས་ལ། ཨ་ནི་དེའི་རྗེས་ལ་བ་500ལས་བྱུང་བའི་འོ་མ་དེ་འདྲ་ཕུལ་བྱས་ནས་སྐུ་ཡར་གསོ་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་གཞུ་དང་འོ་མ་དེ་རྗེས་སྐུ་གཟུགས་རྒྱས་ཡ་གི་གཟི་མདངས་བསྐྱེད་པ་ཟས་མཆོག་དང་ཟེར་བྱས་ནས་གཞུ་ལ་དེ་འདྲ་གསུང་གི་འདུག་བྱས་ཙང་སྐུ་ཡར་རྒྱས་ཡ་དང་དེ་འདྲའི་གི་རྫས་ལ་གཞུ་དེ་འདྲ་ཕུལ་ཡོང་གི་ཡོད་རེད། བྱས་ཙང་མཐའ་མ་དེ་ལ་ད་ཕལ་ཆེར་བཀྲ་ཤིས་རྫས་བརྒྱད་འདུག་ཅིང་ཆགས་བསྡད་ཀྱི་ཡོད་རེད། ཕུལ་ཡ་དེ་ད་སྐུ་ཡི་སྙུང་གཞི་སེལ་ཡ་དང་དུག་སེལ་ཡ་དང་སྐུ་ཚེ་ཡ་ག་ས་སྐུ་གཟུགས་ཡར་རྒྱས་ཡ་དང་དེ་འདྲའི་གི་ཆ་རྐྱེན་ལ་བཀྲ་ཤིས་རྫས་བརྒྱད་དེ་རྗེས་བྲིས་ཏེ་ཕུལ་ཡོང་གི་ཡོད་རེད། ད་དེའི་སྒང་ལ་ཉེ་བའི་རིན་ཆེན་བདུན་ཟེར་གྱི་དེ་ཕུལ་ན་ཡང་འགྲིག་གི་ཡོད་རེད། ད་དེ་རྒྱལ་མཚན་ནང་དེའི་འོག་ལ་ཕུལ་ན་རེད། གཤམ་དེ་ལ་ཕུལ་ན་རེད། ཁྱད་པར་ཟེར་གྱི་ཡོད་མ་རེད། འོ་དེ་རེད། ད་གཙོ་བོའི་གི་འབུལ་བ་དེ་ཀྱི་བླ་མའི་གི་བསྟན་འགྲོའི་མཛད་པ་མཛད་པ་ལ་ཉེ་བར་མཁོ་བའི་མཐུན་པའི་རྐྱེན་དེ་ཚོ་བྲིས་ཏེ་ཡར་ཕུལ། འདི་དང་མཉམ་དུ་ལ་ད་འོག་ནས་ང་ཚོ་ནང་ཆོས་འབུལ་དངོས་བསྟར་ཟེར་བྱས་ནས་འབུལ་བ་ཕུལ་མཁན་མང་པོ་ཅིག་གིས་ཕྲག་པ་སྒང་ལ་གླེགས་བམ་མང་པོ་ཕུལ། གདན་མང་པོ་ཕུལ། ཨ་ནི་ཅིག་ད་ནང་བཞིན་གྱི་འབྲུ་གི་རིགས་ལ་སོགས་པ་ན་ད་ག་རེ་ཕུལ་རྒྱུ་ཡོད་པ་ཡིན་ཚང་མ་ཡར་ཕུལ་ནས་འདུག་བྱ་དགོས་རེད། ད་དེ་རྗེས་ཚང་མ་ལོ་གོང་དུ་ཕུལ་ཡ་གི་རྫས་དེ་རྗེས་ཀྱི་ད་ནང་ལོགས་ལ་བསྡུས་བསྡད་པའི་བཟོ་འདྲ་ཞིག་དགུ་པ། གོང་དུ་ཞུ་ཡ་གི་དགུ་པ་ད་རང་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་རྫས་ཕུལ་ཡ་དེ་རྗེས་བྲིས་ཏེ་འོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་རྗེས་མཐའ་མ་དེ་བཀྲ་ཤིས་རྫས་བརྒྱད་ཕུལ་ཡ་དེ་ད་ལྟ་ཞུས་པ་ནང་བཞིན་བཀྲ་ཤིས་རྫས་བརྒྱད་ཕུལ་ཡ་དེ་རེད། ད་ ད་དེ་རྗེས་དེ་ཚང་མ་ཕུལ་བྱས་བྱས་ནས་བླ་མ་ལ་གསོལ་བ་བཏབ་ནས་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞེས་ཞུས་ནས། ཨ་ནི་བླ་མས་ཞལ་བཞེས་གནང་བྱས་བྱས་ནས། ད་སྐུ་ཚེ་ཞབས་པད་བརྟན་གྱི་ཡིན་ཞེས་བྱས་ནས་ཞལ་བཞེས་གནང་གྲུབ་དུས་སྒང་ལ། ད་དེའི་རྗེས་ལ། དེ་ཚོ་ཕུལ་ཚར་བའི་རྗེས་ལ་ཨ་ནི་དེ་བྱེད་ཀྱི་རེད་ཞེས་དང་། གསོལ་འདེབས་མཎྜལ་ཕུལ་ཚར། ད་ག་ནང་བཞིན་གྱི་ཅིག་ཚེ་རིང་ཚེ་ཆང་ཚེ་བུམ་ལ་སོགས་པ་དང་བཀྲ་ཤིས་རྟགས་བརྒྱད། ད་ག་ནང་བཞིན་གྱི་རྒྱལ་སྲིད་སྣ་བདུན་བཀྲ་ཤིས་རྫས་བརྒྱད་ཕུལ་ཚར་བའི་རྗེས་ཀྱི་བར་དུ་དེ་ལ་དེ་གནང་གི་རེད། ད་བླ་མས་མར་ཞལ་བཞེས་གནང་ཡའི་བཀའ་སློབ་ཕེབས་ཡ་དང་། ཞེས་གསོལ་ཇ་འདྲེན་ཕུལ་ཡ་ལ་སོགས་པ་དང་ཕལ་ཆེར་དེའི་མཚམས་དུ་བ་ཞིག་ལ་གནང་གི་ཡོད་རེད། སྤྱིར་བཏང་འགྲོ་སྟངས་བྱས་ན། ད་དེའི་རྗེས་དེ་ལ་བླ་མས་ཞལ་བཞེས་གནང་ཚར་བའི་རྗེས་དེ་ལ་མཇུག་གི་ཆོ་ག་དེ་གཏང་རག་དེ་རེད་ད། གཏང་རག་ཟེར་དེ་ག་རེ་ཟེར་ལབ་དུས། བླ་མའི་ཞལ་བཞེས་ཐོབ་ཚར་དུས་སྒང་ལ། ད་བླ་མའི་གི་ཞལ་བཞེས་བཟང་པོ་དེ་འདྲའི་ཅིག་ཐོབ་ཡོང་དུས་སྒང་ལ་ཐུགས་རྗེ་ཆེ་ཞུ་ཡ་དེ་རེད། གཏང་རག་ཟེར་དེ། ད་ཞལ་བཞེས་བཟང་པོ་དེ་འདྲའི་ཐོབ་སོང་ཐུགས་རྗེ་ཆེ་གནང་། ཞལ་བཞེས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གི་མཚོན་བྱེད་དེ་ལ་གཏང་རག་མཎྜལ་ཕུལ་དགོས་རེད། ད་མཎྜལ་ཕུལ་ཡ་དེ་ད་གིན་རེད། ཕུལ་སྟངས་ད་གིན་ནང་བཞིན་རེད། ཡང་ད་གིན་ཕུལ་ཡ་དེ་བསྐྱར་དུ་ཡར་བསང་ཅིག་བཏང་བྱས་བྱས་ནས་ཞལ་བཞེས་གནང་བ་ཐུགས་རྗེ་ཆེ་གནང་ཞེས་བསྐྱར་དུ་ཡར་མཎྜལ་ཅིག་ཕུལ། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་ཞེས་བྱས་ནས་ཞུ་ཡ་འོ་དེ་རེད། ད་གཏང་རག་མཎྜལ་ཕུལ་ཚར་བའི་རྗེས་དེ་ལ་ཨ་ནི་ང་ཚོ་བརྟན་བཞུགས་དེ་སྒྲོལ་དཀར་གྱི་ཚེ་སྒྲུབ་ལྟ་བུ་ཅིག་དང་འབྲེལ་ནས་ཕུལ་དུས་སྒང་ལ་ཨ་ནི་མཇུག་གི་ཆོ་ག་ཆོ་ག་མར་འདོན་ཡས་ཅིག་ཡོད་རེད། ཡ་གི་སྒང་ལ་བླ་མ་ལྷ་ལ་བསྐྱེད་ཆོ་ག་མར་འདོན་ཡོད་ར། ཆོ་ག་གི་མཇུག་དེ་ད་ཡེ་ཤེས་པ་ཡིན་ན་གཤེགས་གསོལ་བྱེད་ཡ་དང་དམ་ཚིག་པ་འོད་དུ་ཞུ་ཡ་དང་དེ་འདྲའི་གི་ཆོ་ག་གི་མཇུག་བསྡུ་ཡ་ཅིག་ཆོ་ག་ལྷག་ཆད་ཀྱི་ཉེས་པ་སེལ་ཡ་གི་ཆེད་དུ་ཅིག་ཡིག་བརྒྱ་བགྲང་ཡ་དང་བཟོད་གསོལ་ཞུ་ཡ་མཇུག་གི་ཆོ་ག་ཆོ་ག་ཐམས་ཅད་ལ་ཡོད་པ་ནང་བཞིན་གྱི་མཇུག་གི་ཆོ་ག་དེ་ཅིག་ཡོང་གི་རེད། དེ་བྱས། དེའི་རྗེས་དེ་ལ་ཚེ་དཔག་མེད་ཀྱི་བསྟོད་པ་འདོན་གྱི་དེ་འདྲའི་གི་ཕྱག་སྲོལ་ཅིག་ཡོད་རེད། དེ་འདོན། དེའི་རྗེས་དེ་ལ་སྨོན་ལམ་དེ་འདྲ་འདོན། དེའི་རྗེས་ལ་བཀྲ་ཤིས་ཚིགས་བཅད་དེ་འདྲ་འདོན། སྨོན་ལམ་ཁ་ཐུག་དེ་ལ་ང་རང་ཚོ་འདིའི་གཙུག་ལག་ཁང་ལ་ནམ་རྒྱུན་བདེན་ཚིག་སྨོན་ལམ་ཚད་མེད་མ་གསུང་ཡས་དེ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་དེ་དང་དེ་ལྟ་བུའི་སྨོན་ལམ་དེ་འདྲ་མཐུད་ནས་གསུང་ཆོག་གི་རེད། མཐའ་མ་དེ་ལ་བཀྲ་ཤིས་ཚིགས་བཅད་དེ་འདྲ་འདོན། བསྟན་པ་རྒྱས་པའི་སྨོན་ལམ་དེ་འདྲ་འདོན། མཇུག་ཡོངས་སུ་རྫོགས་འགྲོ་གི་རེད། ད་གཙོ་བོ་དེ་བརྟན་བཞུགས་ཕུལ་དུས་སྒང་ལ་འགྲོ་སྟངས་དེ་འདྲ་འདྲ་བོ་ཅིག་སྒང་ལ་ཡོད་རེད་དེ། ད་བརྟན་བཞུགས་ཕུལ་ཡ་གི་དགོས་དོན་གཙོ་བོ་དེ་ག་རེ་ཟེར་ན། བླ་མ་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་རེད། སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་ཕུལ་ཡ་གཙོ་བོ་ཅིག་དེ་མཎྜལ་ཆགས་དགོས་རེད། མཎྜལ་དེ་ཡང་དོན་གྱི་མཎྜལ་དེ་རེད། དོན་གྱི་མཎྜལ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་སོ་སོ་ལ་ཡོད་པ་ཆ་ཚང་ཡར་ཕུལ་ཡ་དེ་གང་ལྟར་དེ་དོན་གྱི་མཎྜལ་ངོ་མ་དེ་རེད། ད་སྟོང་གསུམ་འཇིག་རྟེན་གྱི་ཁམས་ཡར་ཕུལ་ཟེར་དེ་ཤུགས་ཀྱིས་ནས། ཅིག་བསམ་བློ་ཡག་པོ་བཏང་ཐུབ་མཁན་ཚོ་ལ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་དེ། བསམ་བློ་བཏང་མི་ཐུབ་མཁན་སྤྱིར་བཏང་གི་ད་ལས་དང་པོ་པ་ཅིག་ལ་ཁོ་དེ་འདྲའི་དེ་འདྲའི་སུ་འདྲ་ཞིག་རེད། སོ་སོ་ཨམ་པ་ནང་ནས་གྱེན་འགྲོ་གི་ཡོད་མ་རེད། བྱས་ཙང་དངོས་གནས་ཀྱི་མཎྜལ་དེ་ང་ཚོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལུས་ངག་ཡིད་གསུམ་ཚང་མ་བླ་མའི་ཞབས་ཏོག་ལ་ཕུལ་བྱས་བྱས་ནས་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་ཡ། ད་འདི་མཎྜལ་ངོ་མ་དེ་འོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན། བླ་མ་མུ་མཐུད་ནས་སྐུ་ཚེ་ཞབས་པད་བརྟན་ནས་བཞུགས་ཡས་དེ། བསང་བཞིན་དུ་སྤྱི་བོར་བླངས་མཁན་གྱི་བླ་མ་སྐྱེས་ཆེན་དམ་པ་ད་ཡིད་བཞིན་ནོར་བུ་ལྟ་བུ་ཆ་མཚོན་པ་ཡིན་ན་ཐེ་ཚོམ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་འདི་སྒང་ལ། འཁོར་བའི་གནས་སུ་ཕེབས་ཡས་དེ་བསང་བཞིན་དུ་ཕེབས་ཡོད་རེད། འཁོར་བའི་གནས་སུ་ད་བསྡད་རྒྱུ་མི་འདུག་འགྲོ་དགོས་འདུག་བསམ་དགོངས་ཡས་དེ་ཡང་། བསྟན་འགྲོ་གི་དོན་གལ་མ་བྱུང་པ་ཡིན་ན། བསྟན་འགྲོ་གི་དོན་མཛད་ཡས་ཆེད་དུ་ཕེབས་པ་ཡིན་དུས་སྒང་ལ། བསྟན་འགྲོའི་དོན་མཛད་ཡས་གལ་མ་བྱུང་པ་ཡིན་ན། བསྟན་འགྲོ་ལ་ཕན་པ་གལ་མ་བྱུང་ན་བཞུགས་དགོས་ཡས་ཡོད་མ་རེད། དེའི་ཆེད་དུ་ཕེབས་པ་རེད། བྱས་ཙང་དེ་ཡིན་དུས་ང་ཚོའི་ངོས་ནས་བརྟན་བཞུགས་དངོས་གནས་དེ་ག་རེ་ཟེར་ན། བླ་མའི་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ད་ཅིག་སྐུ་ཚེ་རིང་པོ་བཞུགས་ཡས་ཀྱི་སྐུ་གཟུགས་ཀྱི་འཕྲོད་བསྟེན་ལ་སོགས་པ་དེ་ཚོ་ཡག་པོ་ཡོང་ཡས་དེ་གཞི་རྩ་གཅིག་རེད་དེ། དེ་གི་གཙོ་བོ་དེ་ག་རེ་ཟེར་ན། བླ་མའི་གི་ཐུགས་ཀྱི་བཞེད་པ། སྐྱེ་འགྲོ་གི་དོན་མཛད་ཡས་ཀྱི་ཁོར་ཡུག་དེ་ང་ཚོ་བསྐྲུན་ཐུབ་པ་དགོས་པ་རེད་ད། འགྲོ་བའི་དོན་མུ་མཐུད་ནས་མཛད་ཡས་ཀྱི། བསྟན་པ་དང་འགྲོ་བའི་དོན་མཛད་ཡས་ཀྱི་ཁོར་ཡུག་མཐུན་རྐྱེན་དང་། ད་མཐུན་རྐྱེན་ག་རེ་ཚང་དགོས་ནི་རེད། ཕྱི་ཡི་མཐུན་རྐྱེན་ག་རེ་འགྲོ་དགོས་ནི་དེ་ང་ཚོས་འགྲོ་བྱེད་ཀྱིན་བླ་མའི་ཆོས་ཀྱི་འཁོར་ལོ་དེ་མུ་མཐུད་ནས་བསྐོར་རྒྱུ་ཡོད་པ་ཞིག་ང་ཚོས་བཟོ་དགོས་པ་རེད། སྐྱེ་འགྲོ་ལ་ཕན་ཐོགས་དེ་མུ་མཐུད་ནས་ཡོང་རྒྱུ་ཡོད་པ་ཞིག་ང་ཚོའི་ངོས་ནས་བཟོ་ཐུབ་ན། བླ་མ་ངེས་པར་དུ་བསང་བཞིན་དུ་སྲིད་པ་ལ་སྐྱེ་བ་བླངས་མཁན་གྱི་བླ་མ་དེ་ངེས་པར་དུ་བཞུགས་དགོས་རེད། གང་ཡིན་ཟེར་ན། འཁོར་བའི་གནས་སུ་ཕེབས་ཡས་ཀྱི་དགོས་དོན་དེ་ཚང་ཡོང་དུས་སྒང་ལ། དེའི་ཆེད་དུ་བཞུགས་ཀྱི་ཡོད་པ་ཡིན་དུས་སྒང་ལ། ཨ་ནི་དེ་ཡོང་སོང་ན་མུ་མཐུད་ནས་བཞུགས་ཡས་ཡིན་པ་རེད། བྱས་ཙང་དེ་ཡིན་དུས་སྒང་ལ། བཀའ་བཞིན་སྒྲུབ་བྱེད་ཀྱི་ལུས་ངག་ཡིད་གསུམ་བླ་མའི་ཞབས་ཏོག་ལ་ཕུལ་བྱེད་ཀྱི་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་ཡ། བླ་མའི་གི་དགོངས་གཞི་ཚུལ་བཞིན་དུ་སྒྲུབ་ཡ་དེ་ད་བརྟན་བཞུགས་ཀྱི་གཙོ་བོ་ཆགས་ཀྱི་ཡོད་རེད་ལ། མཎྜལ་ཕུལ་ཡ་གི་ནང་ལ་མཎྜལ་གཙོ་བོ་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། བསྟན་པ་ཡུན་རིང་མ་གྱུར་ཅིག། དགེ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར།